ལྷན་རྒྱས་སྐུ་ཁམས་བཟང་། ད་རེས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཙོ་བོར་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་བསྟི་གནས་སུ་མི་སྣ་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་སོགས་བྱང་ཨ་རི་ཁུལ་གྱི་གཞུང་འབྲེལ་ལས་དོན་ཁག་ལེགས་གྲུབ་ཀྱི་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན་རྗེས། ཉེ་བའི་ཟླ་ཤས་ནང་ལོགས་ལ་ཡ་བོད་དོན་དང་འབྲེལ་བའི་ཨ་རིའི་ཁྲིམས་ཡིག་འདི་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་གི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་རོབ་ཙམ་ཞུ་གི་ཡིན། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐུ་ངོ་ད་ཉེ་ཆར་སྐུ་ངོ་མཆོག་ནི་ཨ་རིར་ཕེབས་རྗེས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་གཤག་བཅོས་ལེགས་གྲུབ་རྗེས་ལ་ཡ་ནི་མཇལ་ཁ་ད་དཔལ་ལྡན་སྲིད་སྐྱོང་མཆོག་མཇལ་ཁ་ཐོག་མ་ཆགས་ཀྱི་ཡོད་འདུག་ཨ་ནི་སྐུ་ཁམས་ག་འདྲ་བཞུགས་འདུག་དམིགས་བསལ་གྱི་བཀའ་སློབ་དེ་འདྲ་ཕེབས་ཡོད་ན་སྐུ་ངོ། རེད། རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ས་དེ་ད་ལྟ་ནིའུ་ཡོག་གི་ཨབ་སི་ཊེཊ་ཟེར་ད་ནིའུ་ཡོག་གི་བྱང་ངོས་ལ་ཡ་ས་ཆ་དེ་ཁུ་སིམ་པོ་ཅིག་སྔོན་མ་ནས་རྒྱལ་བ་རིན་པོ་ཆེ་ཐུགས་རྒྱུས་ཡོད་མཁན་ཅིག་གི་ཁོ་རང་ས་ཆ་རེད། ཨེ་ཀར་300་བྱས་ནས་སྐུ་མདུན་བཞུགས་ས་དེ་དེ་ས་མཐོ་ས་ཞིག་བྱས། དུ་བྱས་ནས་ཞབས་པུས་གཤག་བཅོས་གནང་བའི་རྗེས་ལ་ཡ་སྐུ་ངལ་གསོ་ས་ས་ཆ་དེ་ཡག་པོ་ཞེ་དྲག་འདུག་ཨ་ནི་སྦྱིན་བདག་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཤུགས་ཆེན་པོ་ཡོད་མཁན་དེ་འདྲ་རེད། སྔ་མོ་ནས་འབྲེལ་བ་ཡོད་དེ་མཁན་དེ་འདྲ་བྱས། རྡ་རམ་ས་ལ་ལ་མང་པོ་ཕེབས་མྱོང་མཁན་དེ་འདྲ་རེད། དེ་ཡིན་དུས་བཞུགས་ས་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཉི་མ་རེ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 ་ལ་ཡ་ད་ལྟ་ཨིན་ཇི་ནང་ལ་ཕི་ཟི་ཀལ་ཐེ་ར་པི་ཟེར་ནས་ཞུ་གི་ཡོད་རེད། ཕལ་ཆེར་བོད་སྐད་ནང་ལ་ཕྱི་བཅོས་ཀྱི་ད་གཤག་བཅོས་གནང་གྲུབ་པའི་རྗེས་ལ་ནི་ད་ཕལ་ཆེར་འདས་པའི་ལོ་གཉིས་གསུམ་རིང་ལ་ཡ་གཡས་སྐྱོར་གཡོན་སྐྱོར་བྱས་ནས་ཕར་ཚུར་ཞབས་སོར་འཁོད་པའི་སྐབས་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད་པ། དེ་ཡིན་དུས་ཨ་ནི་མ་སལ་དང་དེ་གའི་དེ་ཡང་བཟོ་དགོས་ཀྱི་ཡོད་དུས་རྒྱུན་ལྡན་གྱི་ཅིག་མི་ལོ་ཆུང་ང་འདྲ་བོ་ཞིག་ཡིན་པ་ཡིན་ནའི་གཤག་བཅོས་དེ་འདྲའི་ཚར་བའི་རྗེས་ལ་ཡ་ཟླ་བ་གསུམ་བཞི་ཉུང་མཐའ་འདུག་བཞིན་འགོར་གྱི་ཡོད་རེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་89་ཕེབས་བསྡད་ཡོད་པ་དང་། སྐུ་གཟུགས་ཀྱི་གནས་བབ་དང་བསྟུན་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟ་ཞབས་གོམ་སྐྱོན་ཡ་དང་དེ་ཚོ་ཚང་མ་ལོ་གནང་དགོས་པ་རེད་པ། དེ་གའི་ཚང་མ་ལོ་ང་མཇལ་ཁ་ཞུ་བའི་སྐབས་དེ་བཀའ་འདྲི་ཞུས་པ་ཡིན། ཨ་ནི་པུས་མོ་ཡར་རྒྱས་འགྲོ་གི་འདུག་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ད་ལྟ་གསལ་བསྒྲགས་འདུག་ཟེར་འབྱོར་ཟིན་པ་རེད། ད་རྒྱལ་བའི་གསང་ཡིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚུར་ད་ལྟ་ནིའུ་ཡོག་ལ་ཆིབས་བསྒྱུར་མ་གནང་སྔོན་ལ་ཨ་ནི་ཉི་མ་གཅིག་ཅིག་འདི་ཁུལ་གྱི་དགོན་པ་བཅས་ལ་ཆིབས་བསྒྱུར་བྱས། དེ་ནས་མང་ཚོགས་ལ་ད་རྟེན་འབྲེལ་མཚོན་བྱེད་ཀྱི་བརྟན་བཞུགས་ཅིག་ཕུལ་ཡག་གི་གོ་སྐབས་ཅིག་འདུག་བྱས་ནས་ཚུར་ཆིབས་བསྒྱུར་མ་གནང་སྔོན་ནས་དེ་ཅིག་གོ་སྐབས་བསྐྲུན་གནང་གི་ཡོད་རེད། ཨ་ནི་དེ་ནས་ཚུར་ཤོག་སུད་སི་ལན་ལ་ཡང་འདུག་བྱས་ནས་མཛད་འཆར་གཅིག་པ་གཅིག་རྐྱང་ཞིག་བྱས། ཨ་ནི་དེ་ནས་རྒྱ་གར་ཚུར་ཞབས་སོར་འཁོད་འདུག་བྱས་ནས་རྒྱ་གར་ཚུར་ཆིབས་གནང་གྲུབ་པའི་རྗེས་ལ་ད་ལྟའི་ཞབས་པུས་ལ་ཡང་ཕྱི་བཅོས་གནང་ཡ་དེ་མུ་མཐུད་ནས་ད་དུང་ཟླ་བ་ཁ་ཤས་ཅིག་གནང་དགོས་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། ད་ཉེ་ཆར་གོང་ང་རང་ཚོ་ད་འདས་པའི་ཟླ་བ་མང་པོའི་རིང་ལ་ད་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཆབ་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་རྒྱབ་སྐྱོར་གྱི་ད་ཅིག་བོད་དོན་གྱི་རྒྱབ་སྐྱོར་ཁྲིམས་ཡིག་ད་ལྟ་བོད་རྒྱའི་རྩོད་རྙོག་ལ་ཡ་ཨ་ནི་རྩོད་རྙོག་སེལ་ཡ་ལ་སྐུལ་འདེད་བཏང་བའི་ཨ་རིའི་གཞུང་གི་ཁྲིམས་ཡིག་ཟེར་ཡ་དེ་ད་གཏན་འབེབས་གནང་ཡོད་རེད། བདུན་པའི་21། བདུན་པའི་12ཉིན་ལ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་མཚན་རྟགས་བཀོད་རྗེས་ད་ཁྲིམས་དེ་གཏན་འབེབས་གནང་ཡོད་དུས། དེའི་གི་བོད་དོན་རྒྱབ་སྐྱོར་བ་རེད། ཨ་ནི་བོད་མི་ཚོ་ལ་ལྷག་པར་དུ་ད་ཅིག་བོད་རྒྱའི་རྩོད་རྙོག་འདི་སེལ་ཡ་ལ་ཡ་ཅིག་རེ་བ་ཆེན་པོ་ཞིག་སྟེར་ཡོད་ར་གོ། ད་འདི་ན་ད་འདི་ཁྲིམས་ཡིག་འདི་གི་ཨ་རིའི་གཞུང་གིས་རྒྱ་ནག་ལ་འཛིན་པའི་ཨ་ནི་སྲིད་བྱུས་ལ་ཡ་ཨ་ནི་གནད་འགག་ཆེ་ལོས་ཆགས་ཀྱི་ཡོད་རེད། ད་ནང་བཞིན་ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པའི་བསྒྲགས་གཏམ་ཅིག་སྤེལ་གནང་། དེའི་ནང་ལོགས་ལ་ཡ་ཨ་ནི་བོད་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཆ་ཤས་ཅིག་ཡིན་པ་ཨ་རི་གི་སྲིད་བྱུས་དེ་ལ་འགྱུར་བ་མེད་ཟེར་ནས་དེ་འདྲས་ཅིག་གསུངས་པ་འདི་གིས་ཨ་ནི་མང་ཚོགས་ཀྱི་ཁྲོད་ལ་ཡ་ད་ཁྲིམས་ཡིག་གི་ནང་དོན་དང་ཨ་རིའི་སྲིད་འཛིན་གྱི་ཨ་ནི་བསྒྲགས་གཏམ་དེའི་བར་ལ་ཡ་འགལ་ཟླ་ཅིག་ཡོད་པ་དང་དེ་འདྲས་ཀྱི་ཡང་མང་ཚོགས་ནང་ལོགས་ལ་དོགས་སློང་དེ་འདྲས་བྱུང་ཡོད་རེད། སྐུ་ངོ་དེ་ཡའི་ངོ་སྤྲོད་གསལ་བཤད་ག་འདྲས་ཡོད་ན་ལགས། གནས་ཚུལ་འདི་ཆ་ཚང་རྟོགས་པ་བྱེད་པ་ལ་ད་ལྟ་བར་དུ་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་རེད་དེ་གཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་འབད་བརྩོན་ག་རེ་བྱས་བསྡད་ཡོད་རེད། འདས་པའི་ལོ་40 50ནང་ལོགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་རེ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 ་ལ་ཡང་ཁོ་རང་ཚོའི་འབྲེལ་བ་ཡོད་སའི་གི་ད་རྒྱལ་ཁབ་རེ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 ་ལ་ད་གནོན་ཤུགས་ཟེར་ནའི་རེད། ཤུགས་སྣོན་ཟེར་ནའི་རེད། གང་ལྟར་ཁོ་རང་ཚོའི་གི་དཔལ་འབྱོར་གྱི་རོགས་པ་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱབ་སྐྱོར་གྱི་རང་བཞིན་གྱི་བྱེད་བཅུག་ཡ་གི་ད་གནས་སྟངས་དེ་འདྲ་བཟོ་གི་ཡོད་རེད། འདས་པའི་ལོ་40 50་རིང་ལ་ཡ། ད་རྒྱ་ནག་དང་འབྲེལ་བ་ཡོད་མཁན་རྒྱལ་ཁབ་ཚང་མ་ལོག་གིས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་འདི་བཤད་བཅུག་གི་ཡོད་རེད། རྒྱ་ནག་རང་ནས་བོད་དང་རྒྱ་ནག་གི་འབྲེལ་བའི་སྐོར་ལ་བཤད་དུས་ཙམ་པ་ལ་ཡ་ཨ་ནི་བོད་འདི་ད་གནའ་རབས་ནས་བྱས་བྱས་རྒྱ་ནག་མི་དམངས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འདི་བཤད་བསྡད་ཡ་དེ། ད་ལོ་མང་པོ་ཅིག་འདུག་བྱས་ནས་བཤད་བསྡད་ཡོད་དུས་ཙམ་པ་འདི་གཉིས་ཀ་ལ་ཡ་ད་ལྟ་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནས་གདོང་ལེན་བྱེད་མཁན་སུ་གཅིག་ཡོད་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་དབུ་མ་དང་དེ་འདྲ་བཤད་དུས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཁྲིམས་ཐོག་གི་གནས་བབ་འདྲ་བོ་ག་འདྲ་ཞིག་མེད་ཀྱི་ངོས་འཛིན་ཡོད་མ་རེད་ལ། རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱེད་བཞིན་པ་ཚོ་ལ་ཁ་གཏད་བཅག་མཁན་གྱི་རྒྱལ་ཁབ་ཅི་ཡོང་གི་ཡོད་མ་རེད། ད་རིང་ཁྲིམས་ཡིག་འདི་གཏན་འབེབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཐེངས་དང་པོ་ཨ་ནི་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ངོས་འཛིན་མེད་ཟེར་ཡ་དེ་གསལ་པོ་ཅིག་ཨ་རི་གཞུང་གིས་བཟོས་ཡོད་རེད། ད་འདི་སྔས་མའི་གི་ལངས་ཕྱོགས་བོད་རྒྱ་གཉིས་མོས་ཀྱི་ཨ་ནི་ཅིག་འབྲེལ་མོལ་བྱས་བྱས་བོད་རྒྱའི་དཀའ་རྙོག་སེལ་དགོས་ཡ་ལ་རྒྱབ་སྐྱོར་བྱེད་ཡ་འདི་ཙམ་ཞིག་མ་གཏོགས་ཅིག་གི་ཨ་ནི་ལོ་རྒྱུས་ཀྱི་གནས་བབ་དང་ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་ཀྱི་འདས་པའི་ལོ་རྒྱུས་ཀྱི་གནས་བབ་འདི་གསལ་པོ་བཟོ་ཐུབ་ཀྱི་ཡོད་མ་རེད་ད་ལྟ་བར་དུ། ད་ད་རིང་འདི་ནས་ཨ་ནི་གཞི་ནས་ད་གསལ་པོ་ཆགས་ཡ་ཅིག་དང་། དེའི་ནང་དོན་འདི་གའི་དེ་ཚང་མ་དང་པོ་རྟོགས་པ་བྱས་ནས། དཔེར་ན་ནང་དོན་ནང་ལ་ཡ་དང་པོ་གཅིག་དེ་རྒྱ་ནག་གིས་བོད་ཀྱི་དཀའ་རྙོག་ཟེར་མཁན་དེ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་ད་ལྟ་འདི་ནང་ལ་ག་རེ་ལབ་དགོས་རེད་ཟེར་ན། དོན་ཚན་དང་པོ་དེ་བོད་དང་བོད་རྒྱའི་གི་དཀའ་རྙོག་དེ་ད་ལྟ་སེལ་རྒྱུ་ཟིན་པའི་གི་དཀའ་རྙོག་ཅིག་རེད། Unresolved conflict ཅིག་རེད། ཨ་ནི་སེལ་བའི་སྐབས་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་རེད་ཟེར་ཡ་དེ་གསལ་པོ་ཞེ་པོ་ཅིག་བཟོས་ཡོད་དུས་ཙམ་པ་ལ། རྒྱ་ནག་གཞུང་གིས་རྒྱུན་ལྡན་ནས་བཤད་བསྡད་ཡ་དང་། ད་རིང་ཨ་རིའི་གཞུང་གིས་དེ་ལ་ཡང་ལྡོག་ཕྱོགས་ཀྱི་ད་ཁ་གཏད་ཀྱི་ངོ་བོ་ཐོག་ནས་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། དྲང་བདེན་ལ་ཡང་རྒྱབ་སྐྱོར་བྱས་པའི་གི་གནས་སྟངས་ཅིག་ཐོན་ཡོང་གི་ཡོད་རེད་བ། གཅིག་དེ་རེད། གཉིས་པ་འདི་ང་ཚོ་རྩོད་ཡ་འདི་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་རྩོད་ཀྱི་ཡོད་རེད། ད་ཚད་མཐོ་མ་མཐོ་ཟེར་ཡ་ཚོ་ཡང་ཁོ་རང་ཁོ་རང་འགྲེལ་བཤད་མང་པོ་ཡོད་རེད། ཡིན་ནའི་ད་ལྟའི་གི་ཁྲིམས་ཡིག་འདི་ནང་ལོགས་ལ་ཡ་1961་ལོ་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་བཅར་བའི་སྐབས་ཀྱི་ཐག་གཅོད་ནང་བཞིན་བྱས་ནས་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ཡ་དེ། འདི་ང་ཚོ་གཅིག་ག་རེ་ཤེས་དགོས་རེད་ཟེར་ན། རང་སྐྱོང་ཟེར་ཡ་འདི་འཛམ་བུ་གླིང་ནང་ལོགས་ལ་གནས་བབ་མང་པོ་ཅིག་བསྐྲུན་ཡོད་རེད། ཁོ་དབུས་དང་ས་གནས་ཀྱི་བར་ལ་དཀའ་ངལ་སེལ་ཡ་གི་ཆེད་དུ་བསྐྲུན་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་འདི་གི་འགྲེལ་བཤད་ཡོད་མ་རེད། རང་ཐག་རང་གཅོད་ཟེར་ཡ་འདི་གི་འགྲེལ་བཤད་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་ཡོད་རེད། ད་འདི་གི་སྒོ་མང་པོ་ཅིག་ཕྱེ་གི་ཡོད་རེད། འདི་གི་རང་བཙན་བྱེད་ཆོག་ཡ། རང་སྐྱོང་བྱེད་ཆོག་ཡ། རྒྱ་ནག་གི་འོག་ལ་བསྡད་ཀྱི་ཡིན་ཟེར་ཡ་གི་ད་འདོད་པ་ག་རེ་ཡོད་པ་ཡིན་ན་མི་མང་གི་འདོད་པ་བསྟུན་བྱས། མི་མང་གི་འདོད་པ་དེ་ཡང་མཁོ་སྒྲུབ་བྱེད་ཡ་འདི། བསྡུ་རུབ་བྱེད་ཡ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས། plebiscite ཟེར་ཡ་ཨིན་ཇིའི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ད་འདི་འདྲ་ཅིག་གི་གནས་བབ་ཅིག་ཡོང་གི་རེད་ཡོང་གི་མ་རེད། ད་ལྟ་རྒྱ་ནག་གཞུང་དེ་འདྲ་ཅིག་གི་འོག་ལ་ཡ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་མང་མོས་འོས་བསྡུ་འདྲ་བོ་བྱེད་བཅུག་གི་རེད་བཅུག་གི་མ་རེད་ཟེར་དེ་ཡང་ཁོ་རང་ཁོ་རང་གི་གནས་སྟངས་ཁག་ཁག་ཅིག་རེད། དེ་མིན་པའི་གི་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དེ་ལས་ལྷག་ཞིག་གིས་ད་ལྟ་ཨ་རིའི་གཞུང་གིས་རྒྱབ་སྐྱོར་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ལངས་ཕྱོགས་དེ་བོད་མིའི་སྒྲིག་འཛུགས་ལངས་ཕྱོགས་རེད་བ། དེ་ཡིན་དུས་ཙམ་པ་ལ་དེའི་ནང་དོན་གཅིག་དང་། ཨ་ནི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་འཁྱོག་བཤད་བྱས་བསྡད་ཡ་དེ་ལ་ད་ཐེངས་དང་པོ་གདོང་ལེན་བྱེད་མཁན་ཅིག་ཡོང་གི་ཡོད་རེད། ད་ལྟ་བར་དུ་རྒྱ་ནག་གང་བཤད་བཤད་རེད་མ་གཏོགས་ཅིག་གིས་སུ་གཅིག་གིས་གདོང་ལེན་བྱེད་མཁན་གང་ཡང་ཡོད་མ་རེད། འདུག་སེ་འདུག་སེ་རེད། དེ་ནས་ཨ་ནི་བོད་ཀྱི་ས་ཁྱོན་གྱི་འགྲེལ་བཤད་དེ་རྒྱབ་ཀྱི་ཡོད་རེད་བ། དེ་ཡིན་དུས་དེ་གི་ནང་དོན་ཆ་ཚང་ཞིག་མར་ཅིག་བལྟས། ཨ་ནི་དེ་ནས་ཨ་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པའི་རྗེས་ལ་ཡང་ཨ་ནི་བསྒྲགས་གཏམ་དེ་ནང་ལོགས་ལ་ག་རེ་སྤེལ་ཡོད་རེད། དེ་ཞུས་པ་ཡིན་ན། དེ་སྲིད་འཛིན་གཅིག་གིས་སྐབས་དེ་དུས་ཁྲིམས་ཡིག་འདི་གཏན་ལ་ཕབ་པའི་སྐབས་ཀྱི་ཨ་ནི་གཞུང་དེ་གིས་འཛིན་པའི་གི་ལངས་ཕྱོགས་ཅིག་ཆགས་འགྲོ་གི་ཡོད་རེད། ཡིན་ནའི་འདི་ཁྲིམས་ཆགས་ཀྱི་ཡོད་མ་རེད། མ་འོངས་པ་ལུང་འདྲེན་བྱས་པ་ཡིན་ན། འདི་ཁྲིམས་ཡིག་འདི་ལུང་འདྲེན་བྱེད་ཀྱི་རེད་མ་ཟད། སྐབས་དེ་དུས་ཙམ་པ་ལ་ཡང་ཨ་ནི་སྲིད་འཛིན་དེ་གིས་གང་གསུངས་པ་དེ་ལུང་འདྲེན་བྱེད་ཀྱི་མ་རེད། གཅིག་ནས་དེ་རེད། གཉིས་ནས་ང་ཚོ་རྒྱ་ཆེ་ས་ནས་རྒྱ་ནག་དང་ཨ་རི་གི་བར་གྱི་འབྲེལ་བ་ཚོ་མགོ་ཚོས་དགོས་རེད། ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16་པའི་གི་ཐབས་ཇུས་དེ་འགྱུར་བ་བཏང་ནས་འབད་བརྩོན་བྱས་ཏེ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ་ཅིག་ལ་ངོས་འཛིན་དགོས་ཀྱི་འདུག་ཟེར་འདི་ཤུགས་རྒྱག་གི་ཡིན་ཟེར་ནས་དེ་ལབ་བསྡད་ཡོད་རེད། དེ་དང་ད་ལྟ་སྲིད་འཛིན་གྱིས་གསུངས་བཞག་ཡ་ཚོ་ཡིན་པ་ཡིན་ན། ཁོ་འགལ་ཟླ་འགྲོ་དགོས་ཡ་གི་གནས་སྟངས་ཤིག་གང་ཡང་ཡོད་མ་རེད། ད་ད་ལྟ་ བོད་འདི་རྒྱ་ནག་གིས་བཙན་འཛུལ་བྱས་པའི་གི་ས་ཁུལ་ཅིག་ཆགས་བསྡད་ཡོད་རེད་བ། ད་དངོས་གནས་བྱས་ན་ཨ་རིའི་སྲིད་འཛིན་གྱིས་གསུངས་བཞག་པ་དེ་ནང་ལོགས་ལ་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་རེད་ཟེར་ནས་གསུངས་བཞག་ཡོད་ན། ཡང་དེ་ཁོ་རང་ཁོ་རང་གི་གནས་སྟངས་གཅིག་རེད། ད་ཡིན་ནའི་ཁོ་རང་གསུང་དགོས་ཡ་དེ་གསུངས་པ་རེད། དེ་སྔོན་མ་ནས་ང་ཚོས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་དངོས་ཡོད་གནས་ཚུལ་ང་ཚོ་ཤེས་པ་བྱེད་དགོས་རེད། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་ཅིག་སེལ་དགོས་ཀྱི་ཡོད་ན། རྒྱ་ནག་གཞུང་ལ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་གཅིག་རེད། དེ་འདྲའི་གི་གནས་བབ་ཅིག་མ་སླེབས་བར་དུ་ཅིག་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་འབྲེལ་བ་བྱེད་དགོས་རེད། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་པའི་སྐབས་ལ། རྒྱལ་ཁབ་གཞན་པ་དེ་གི་སོ་སོའི་ཁེ་ཕན་དེ་ཕར་བློས་བཏང་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་ནས་དེ་དུས་ནམ་ཡང་བླང་གི་མ་རེད་ད། དེ་ཡིན་དུས་ང་ཚོ་འཐབ་རྩོད་བྱེད་པའི་སྐབས་ལ། ཨ་ནི་རེ་བ་དེ་ཡང་ཚད་དང་ལྡན་པ་ཅིག་རྒྱབ་དགོས་རེད་མ་གཏོགས་ཅིག་གི་རེ་བ་མཐོ་པོ་ཞེ་པོ་ཞིག་བརྒྱབ། ཨ་ནི་འདི་མ་འགྲུབ་ན་ཨ་ནི་ཡིད་ཐང་ཆད་ཡ་དང་། ཅིག་འདོད་བློ་མ་ཁེངས་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་དེ་ཤེས་པ་བྱས། ད་ལྟ་བར་དུ་བོད་ཐོག་ལ་ཡ་འཛིན་པའི་གི་རྒྱལ་ཁབ་སོ་སོ་སོ་གི་སྲིད་ཇུས་དེ་ག་རེ་རེད་དེ་ཤེས་པ་བྱས། ཨ་ནི་ད་ལྟའི་ཁྲིམས་ཡིག་འདི་གི་ནང་དོན་གཙོ་བོ་ག་རེ་ག་རེ་ལབ་ཀྱི་འདུག་ཨ་ནི་ཁྲིམས་ཡིག་གི་ནང་དོན་དང་སྲིད་འཛིན་གྱིས་གསུངས་བཞག་པའི་བར་ལ་ཡ་ས་དང་གནམ་གྱི་ཁྱད་པར་ཡོད་རེད། གཅིག་དེ་ཁྲིམས་རེད། གཅིག་དེ་དེ་སྐབས་ཀྱི་འཛིན་སྐྱོང་དེ་གི་ལངས་ཕྱོགས་ཅིག་རེད། དེ་ལ་འགྱུར་བ་འགྲོ་སྲིད་པ་རེད་པ། ཡིན་ནའི་ཁྲིམས་ཡིག་དེ་གཞུང་མང་གྲོས་ཚོགས་རང་ནས་འགྱུར་བ་མ་བཏང་བར་དུ་ཅིག་གིས་དེ་ལ་འགྱུར་བ་བཏང་ཆོག་གི་མ་རེད། ལགས་སོ་སྐུ་ངོ་། སྐུ་ངོ་ཉེ་ཆར་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་བསྟི་གནས་ལ་ཡ་ཨ་ནི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་མཛད་སྒོ་ཅིག་ཚོགས་ཡོད་རེད། ཨ་ནི་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་གནང་ཡོད་རེད། ད་འདི་དང་འབྲེལ་བྱས་ཨ་ནི་ཨ་རིའི་ཕོ་བྲང་དཀར་པོ་རེད། ཕྱི་སྲིད་ལས་ཁུངས་རེད། དེའི་མི་སྣ་མང་པོ་ཅིག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་མཇལ་འཕྲད་བྱུང་ཡོད་རེད། ཨ་ནི་མཇལ་འཕྲད་སྐབས་སུ་བཀའ་མོལ་གཙོ་བོ་ག་རེ་བྱུང་ཡོད་རེད་སྐུ་ངོ་། ད་སྐབས་དེ་དུས་ང་ཚོ་ཕ་གིར་བཅར་བའི་སྐབས་ལ་ཨ་རིའི་གྲོས་ཚོགས་ཀྱི་གཡས་གཡོན་དེ་བ་ལ་གནས་ཚུལ་མང་པོ་འདྲ་ཆགས་བསྡད་ཤག་ནས་ཨི་ཟི་རལ་གྱི་པི་རའིམ་མི་ནི་སི་ཊར་ནེ་ཐན་ཡ་ཧུ་གིས་དེ་སྐབས་དེ་ཕེབས་ཡ་དང་འདུག་བྱས་ནས་གང་ལྟར་ཕ་གིའི་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་དོན་རྒྱབ་སྐྱོར་ལས་འགུལ་ཁང་གི་གོ་སྒྲིག་གི་འོག་ནས་ཨ་ནི་ད་ཁོང་ཚོ་བྲེལ་བ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་སི་པི་ཀར་པེ་ལོ་སི་ཁོ་རང་ཡང་ཐུགས་བྲེལ་ཞེ་པོ་ཅིག་འདུག་ཡིན་པ་ཡིན་ནའི་ཆེད་མངགས་ཨ་ནི་དུས་ཚོད་བཏོན་གནང་བྱས་དེ་ལ་ཕེབས་པ་རེད། ད་ག་ནང་བཞིན་བྱས་ནས་གྲོས་ཚོགས་འོག་མའི་ནང་ད་ཁྲིམས་ཡིག་འདི་དང་པོ་ཁྲིམས་འཆར་འདོན་མཁན་ནང་ལོགས་ནས་ད་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་རེད། ད་ག་ནང་བཞིན་གྱི་ཁྲིམས་ཡིག་འདི་ད་བཟོ་མཁན་གཙོ་བོ་དེ་འགན་འཁྱེར་མཁན་དེ་ཇིམ་མེ་ཀ་ཝན་རེད། ད་ག་ནང་བཞིན་གྱི་ཕ་ནས་ད་ལྟ་ཁོ་ལོ་ར་ཌོ་དེ་བ་ཕྱིན་ནས་ཡང་རི་པབ་ལི་ཀན་གྲོས་ཚོགས་འཐུས་མི་བཞི་ཞིག་ཁོང་ཚོ་དངོས་སུ་ཕེབས་ཐུབ་པ་བྱུང་སོང་། གྲོས་ཚོགས་འཐུས་མི་ཁག་ཅིག་ཨ་ནི་དངོས་སུ་ཕེབས་མ་ཐུབ་བྱས་ཨ་ནི་ལས་བྱེད་འདུག་བྱས་ནས་བཏང་གནང་ཡ་དེ་འདྲ་བྱུང་བ་རེད། ད་འདི་ང་ཚོ་ཕྱི་ཟླ་བདུན་པའི་ནང་ལ་བྱེད་དགོས་ཡ་དེ་ག་རེ་ཟེར་ན་ཕྱི་ཟླ་བརྒྱད་པའི་གི་དུས་ཡུན་འདི་མང་ཆེ་བ་ཅིག་གྲོས་ཚོགས་འཐུས་མི་ཚོ་སུ་ས་གནས་ལ་ཕེབས་ཀྱི་ཡོད་རེད། ལས་བྱེད་ཚོ་མ་གཏོགས་ཅིག་གིས་ཨ་ནི་ད་ལྟ་ཀེ་པི་ཊལ་བིལ་ཌིང་ད་ཧིལ་ཡོད་ས་ལ་ཡ་བཞུགས་མཁན་ཡོད་མ་རེད། ཕྱི་ཟླ་དགུ་པའི་ནང་ལ་ཡང་བསྐྱར་ཚུར་འཛོམས་ཀྱི་ཡོད་རེད། ད་ཕྱི་ཟླ་དགུ་པའི་ནང་ལ་གྲོས་ཚོགས་ཚོགས་ཡ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད། དེའི་རྗེས་ལ་ད་འོས་བསྡུ་ཆེན་མོ་སླེབས་ཡོང་གི་ཡོད་བསམ་པ་ཕྱི་ཟླ་11ནང་ལ། འདུག་ཟེར་དུས་ཁ་སང་ཕྱི་ཟླ་བདུན་པ་ལ་བཅར་དགོས་ཡ་འདྲ་བོ་དེ་རྒྱུ་མཚན་གཙོ་བོ་གཅིག་འདུག་ཟེར་རེད། དེ་དང་མཉམ་དུ་ད་ཁོང་ཚོ་མཉམ་དུ་གོ་བསྡུར་བྱས་ཡིན་ནའི་ད་ལྟ་གྲོས་ཚོགས་འཐུས་མི་མཉམ་དུ་ང་ཚོ་མཇུག་སྐྱོང་གི་ལས་ཀ་ཚོ་ཚད་ལྡན་ཅིག་ད་ལྟ་བྱུང་ཐུབ་མ་སོང་། དེ་མ་ཡིན་པའི་གི་གྲོས་ཚོགས་ནང་ལ་ཡང་ཅིག་ད་བོད་དོན་དང་འབྲེལ་བ་ཡོད་པའི་གི་ལས་ཀ་ཡང་མང་པོ་བྱས་མྱོང་མཁན་བྱས་བོད་དོན་དང་ང་ཚོ་ཐག་ཉེ་བོ་ཡོད་བསྡད་མཁན་གྱི་ལས་བྱེད་རྒན་པ་ཁ་ཤས་ཤིག་མཉམ་དུ་མ་འོངས་པ་ད་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་ངོས་ནས་མཇུག་སྐྱོང་གི་ཐོག་ལ་ཡ་ད་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡང་ཐབས་ཇུས་ཀྱི་ངོ་བོ་ཐོག་ནས་ང་ཚོ་ཚོགས་འདུ་རིམ་པ་གཅིག་ཏུ་ཚོགས་པ་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་ཕྱི་སྲིད་ལས་ཁུངས་འབྲེལ་ཡོད་དམིགས་བསལ་འབྲེལ་མཐུད་པ་དང་ཕོ་བྲང་དཀར་པོའི་ལས་བྱེད་ཁོང་ཚོ་མཉམ་དུ་ང་ཚོ་གོ་བསྡུར་བྱུང་བ་རེད། ཡིན་ནའི་ད་འདི་གའི་ཚང་མ་ལོ་ང་ཚོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་ད་རིང་རང་གཏན་འབེབས་བྱས་པ་དང་སང་ཉིན་འདི་བྱེད་དགོས་འདུག་ཟེར་ཡ་དེ་ང་ཚོ་ད་འདོད་པ་ཤུགས་ཆེན་པོ་ཡོད་རེད། ཡིན་ནའི་ཁོང་ཚོ་ལ་ཡང་དེ་ནང་བཞིན་གྱི་ལས་ཀ་མང་པོ་ཞིག་ཡོད་རེད། དེ་ཚོ་བསྟུན་གི་བསྟུན་གི་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་འོས་བསྡུ་དེ་སླེབས་རན་གྱི་ཡོད་དུས་ནས་འོས་བསྡུ་གི་ཡང་མཇུག་འབྲས་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་ཞིག་ལྟ་དགོས་ཀྱི་ཡོད་རེད། གལ་སྲིད་འོས་བསྡུའི་ནང་ལ་གཞུང་འགྱུར་བ་ཕྱིན་ཡ་དང་སྲིད་འཛིན་འགྱུར་བ་ཕྱིན་ཡ་རེད། གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་གྲོས་ཚོགས་འཐུས་མི་མང་ཉུང་གི་བར་པའི་གི་ད་འགན་འཁྱེར་མཁན་ཚང་མ་ལོ་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ཚོའི་གྲངས་ཀ་དེ་གལ་སྲིད་འགྱུར་བ་ཕྱིན་པ་ཡིན་ན་ཡང་འཛིན་སྐྱོང་ནང་ལ་མི་སུ་སླེབས་ཀྱི་རེད། གལ་སྲིད་འགྱུར་བ་མ་ཕྱིན་པ་ཡིན་ན་ག་འདྲ་ཆགས་ཀྱི་རེད། དེ་གས་ཚང་མ་ཅིག་བསམ་བཏང་དགོས་ཀྱི་རེད། ཨ་ནི་དེ་དང་མཉམ་དུ་ཨ་རི་གཅིག་པོ་ནང་མ་ཡིན་པ་བྱས་ནས་ད་རྒྱལ་ཁབ་གཞན་པ་ནང་ང་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཐོག་ལ་ད་ད་དུང་ཞིབ་ཚགས་གོ་བསྡུར་བྱེད་དགོས་ཡ་མང་པོ་ཞིག་ཡོད་རེད། ལགས་སེ། ཡིན་ད་ལྟ་སྐུ་ངོ་ལ་ཁྲིམས་ཡིག་འདི་གཏན་འབེབས་བྱུང་བ་རེད་བ། ད་འདི་ལག་བསྟར་འཐུས་ཚང་ཡོང་ཡ་ལ་ཡང་མཇུག་སྐྱོང་ལས་དོན་ག་རེ་ཡོད་ན་བཀའ་འདྲི་ཞུ་དགོས་བསམ་སོང་། འདི་གི་དྲི་བ་ཅིག་འདྲི་ད། ཨ་ནི་སྐུ་ངོ་ད་ལྟ་ཕྱི་ཟླ་7པའི་ནང་ལ་ཡང་སྐུ་ངོ་ཨ་རིར་ཕེབས་ཐོན་མ་གནང་གོང་ལ་ཨ་ནི་ལ་དྭགས་གླེ་བྱང་ཁུལ་ལ་ཡང་ཨ་ནི་སྐུ་ངོ་གི་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་བསྐྱངས་གནང་ཡོད་རེད། སྐབས་དེ་དུས་ཨ་ནི་སྐུ་ངོ་ས་གནས་མི་མང་གིས་ཅིག་བདེ་སྡུག་ཞུ་ཡ་གཙོ་བོ་ག་རེ་རེད་འདུག་ཨ་ནི་ཡང་སྐུ་ངོ་གིས་ས་གནས་ཀྱི་གནད་ཡོད་མི་སྣ་མང་པོ་ཅིག་ལ་འཛིན་སྐྱོང་མི་སྣ་མང་པོ་ཅིག་ལ་མཇལ་འཕྲད་གནང་ཡོད་རེད། དེ་དུས་སྐབས་སུ་ཅིག་ཞབས་སྐུལ་གནང་ཡ་གཙོ་བོ་འདྲ་བོ་ཅིག་ག་རེ་ག་རེ་བྱུང་ཡོད་ན། ཡང་སྔོན་མ་འཚམས་གཟིགས་ཐེངས་དང་གཉིས་བར་ལ་ཡང་སྐུ་ངོ་གིས་ཡང་དམིགས་བསལ་ཅིག་ཁྱད་པར་དང་དེ་འདྲས་ཡང་ཅིག་ག་རེ་གཟིགས་སོང་སྐུ་ངོ། སྔོན་མ་འོས་བསྡུའི་སྐབས་ནས་ངས་ཞུས་པ་ནང་བཞིན་བྱས་ནས་གལ་སྲིད་ས་གནས་ལ་ཡང་མར་མི་མང་ཐུག་འཕྲད་བྱེད་ཡ་དང་དེ་ཚོའི་ཆེད་དུ་བཅར་ཡ་གི་གོ་སྐབས་བྱུང་བ་ཡིན་ན་དང་པོ་དེ་ལ་དྭགས་ནས་འགོ་བཙུགས་ཀྱི་ཡིན་ཞེས་ནས། ཨ་ནི་བཀའ་ཤག་སྐབས་16པ་ཡ་2021ཕྱི་ཟླ་5པའི་ཏ་རིག་27དམ་བཅའ་ཕུལ་བའི་རྗེས་ལ་ནད་ཡམས་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་བྱས། ཨ་ནི་དེ་ནས་ཕྱི་ཟླ་8པ་ལ་ཏོག་ཙམ་གུ་ཡངས་བྱུང་བའི་སྐབས་དེ་བཅར་ཡ་གོ་སྐབས་བྱུང་རེད། སྐབས་དེ་དུས་ད་མི་མང་གི་བདེ་སྡུག་ཞུ་བཞག་པ་མང་ཆེ་བ་ཅིག་ང་ཚོ་གྲུབ་ཚར་བ་རེད། སྐབས་དེ་དུས་ཀྱི་ནང་སྲིད་དྲུང་ཆེ་རེད། ཨ་ནི་དེའི་རྗེས་སུ་ད་ལྟ་ནང་སྲིད་དྲུང་ཆེ་འགན་བཞེས་མཁན་ད་རེད། ས་གནས་ལ་འགན་བཞེས་མཁན་ཚང་མ་ལོ་ཕར་ཚུར་གཟིགས་རྟོག་གནང་བྱས་མང་ཆེ་བ་ཅིག་གྲུབ་བསྡད་ཡོད་རེད། ད་ད་རེས་འདི་ལོ་གསུམ་གྱི་རྗེས་ལ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཁྱད་པར་ག་ཅན་ཕྱིན་བསྡད་ཤག་སྤྱི་ཡོངས་ནས་ད་ལ་དྭགས་ཁོ་རང་ཇམ་མུ་ཀ་ཤི་མིར་གྱི་སྔོན་མ་མངའ་སྡེ་ནས་ཚུར་ད་ཡུ་ནི་ཡན་ཊེ་རི་ཊོ་རི་ཕྱིན་སྲིད་འཛིན་གྱི་ཐད་ཀར་སྟངས་འཛིན་གྱི་འོག་ལ་ཡོད་པའི་གི་རྫོང་གི་ངོ་བོ་ཅིག་ཆགས་ཀྱི་ཡོད་དུས། དེ་ལ་ད་དཔལ་འབྱོར་གྱི་འགྲོ་སྟངས་དང་གང་ཅིའི་གི་ཐོག་ནས་ཁྱད་པར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཡུ་ནི་ཡན་ཊེ་རི་ཊོ་རི་ཁོང་ཚོའི་གི་ས་ཁུལ་གཉིས་ལ་ཀར་གིལ་དང་གླེ་གཉིས་ལ་དབུས་གཞུང་ནས་དངུལ་རག་ཡ་དེ་མང་རུ་ཕྱིན་བསྡད་ཡོད་རེད། ཨ་ནི་དབུས་གཞུང་རང་གི་ལས་གཞི་དེ་འདྲའི་མང་རུ་ཕྱིན་བསྡད་ཤག་ཨ་ནི་ལོ་གསུམ་ནང་ལོགས་ལ་དམིགས་བསལ་གྱི་འབྲོག་པའི་ས་ཁུལ་ལ་མཐོང་བསྡད་ཡ་གཅིག་དེ། ཨ་ནི་ར་ལུག་200ལྷག་ཡོད་མཁན་དེ་གའི་དེ་ལ་ཡང་གཞུང་གི་དམིགས་བསལ་ཁང་པ་བརྒྱབ་བྱས་འབུམ་15ཙམ་གྱི་ད་དམག་མི་གི་སྡོད་ཁང་ནང་བཞིན་དཔེ་སྤུས་དག་པོ་གཞུང་མང་ཕར་ཚུར་བཤིག་བྱས་འཁྱེར་ཡ་ཡོད་པ་དེ་འདྲའི་གི་ཁང་པ་དེ་འདྲའི་བརྒྱབ་བྱས་དེའི་འགྱུར་བ་ཤུགས་ཆེན་པོ་གཅིག་འདུག་ཨ་ནི་གླེ་ཁོ་རང་རང་ལ་ཡ་ད་ཅིག་བོད་པ་དང་ཡུལ་མི་ཟེར་ཡ་མི་འདུག་ཚང་མ་ལོག་ད་ཁང་པ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་འདས་པའི་ལོ་གསུམ་ནང་ལོགས་ལ་ཧིལ་ཀའུན་སིལ་རང་གི་དམིགས་བསལ་དོ་སྣང་བྱས་ནས་ང་ཚོ་ད་ལ་དྭགས་ཨག་གླིང་ཁུལ་རེད། དེ་གའི་ཚང་མ་ལོག་ལམ་ཁ་སྣུམ་ནག་གི་ལམ་ཁ་བཏིང་ཡ་རེད། ཆུ་འཐེན་ཡ་ཆུ་འཐེན་ཡ་ད་རྒྱ་གར་རྒྱལ་ཡོངས་ཁོ་རང་ད་ཇལ་ཇི་ཝན་ལས་གཞི་དེའི་དབང་ནས་འགྲོ་བསྡད་ཀྱི་ཡོད་རེད། ཅིག་གློག་འཐེན་ཡ་རེད། དེ་ཚོ་མང་པོ་ཅིག་བྱས་ཤག་ད་ཀེམ་གསུམ་པའི་གི་ལམ་ཁ་འཐེན་ཡ་དེ་མ་གཏོགས་ཅིག་ཕལ་ཆེར་ཕལ་ཆེར་ང་ཚོ་བོད་པའི་གི་གྲོང་སྡེ་ཡོད་སའི་གི་ནང་ལོགས་ལ་ཡ་ལམ་ཁ་འཐེན་ཡ་ཚོ་མང་ཆེ་འཐེན། འདི་བ་སྤྱི་ཁང་འཛུགས་སྐྲུན་བྱེད་ཡ་རེད། ས་གནས་འཐུས་ཚོགས་ཁང་པ་བརྒྱབ་བསྡད་ཡ་རེད། དེ་ཚོ་མང་པོ་ཅིག་ཡང་ས་གནས་རང་ནས་རོགས་བྱེད་ཡ། ང་ཚོ་ཕ་གིར་ཡོད་པའི་སྐབས་དེ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་ཡ་ཐང་སྟེང་འདི་ད་ལོ་རྗེས་མ་དེ་ལོ་50འཁོར་གི་ཡོད་རེད། ལ་དྭགས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཚུགས་ནས་དེའི་གི་དུས་སྟོན་དང་འབྲེལ་བྱས་ད་ལྟ་ནས་ཐང་སྟེང་ཡར་རྒྱས་བཏང་ཡ་དེ་ལ་འགྲོ་སོང་མང་པོ་ཅིག་སློབ་གྲྭ་རང་ནས་ཐབས་ཤེས་བྱས་བྱས་ད་ལྟ་བར་དུ་འགྲོ་བཞིན་པ་རེད་ཤག་དེའི་སྒང་ལ་འབུམ་400ཅིག་ལ་དྭགས་ཧིལ་ཀའུན་སིལ་ནས་རོགས་པ་བྱེད་ཡ་དང་། ཨ་ནི་ཡང་བཀག་གཞུང་ལ་ཚོགས་ཁང་རྒྱག་ཡ་དང་དེ་ཚོ་ད་ལྟ་ཁོང་ཚོས་ཁག་ཅིག་འདུག་བཞིན་བྱས་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ས་གནས་རེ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 ་འབྲོག་སྡེ་ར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 ེ་ལ་སྐོར་ར་བརྒྱབ། ཨ་ནི་གྲོང་སྡེ་ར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 ེ་སྐོར་ར་བརྒྱབ་བྱས་མི་མང་གི་དགོས་མཁོ་ག་རེ་ཡོད་པ་དེ་གའི་ཚང་མ་ཅིག་ཡ། ང་ཚོ་མཉམ་དུ་ནང་སྲིད་ལས་བྱེད་དང་དཔལ་འབྱོར་ལས་བྱེད་བྱས། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལས་བྱེད་དང་འཕྲོད་བསྟེན་ད་ས་གནས་ཀྱི་འཕྲོད་བསྟེན་དང་ཚང་མ་ལོ་མཉམ་འབྲེལ་དང་ཚང་མ་ཕེབས་བསྡད་ཡོད་དུས་ཚང་མ་ཁོང་ཚོ་མཉམ་དུ་ང་ཚོ་ཚུར་མ་ལོག་སྔོན་ནས་ལས་གཞི་ཚང་མ་མར་བང་བསྒྲིགས། དེ་ནང་ད་དངུལ་གྲོན་ག་ཚོད་འགྲོ་གི་ཡོད་པ་ཚོད་དཔག་བྱེད་ཚར་བ་དེ་གས་དེ་བྲིས་བཞག་ཡོད་རེད། ད་བྱས་མ་ཚར་བ་དེ་གས་དེ་གཞི་ནས་བཟོ་དགོས་ཀྱི་ཡོད་རེད་བ། དེ་ཚོ་ལ་བལྟས་བྱས་ཨ་ནི་ཕ་གིའི་ག་བར་ནར་མཇལ་བའི་སྐབས་ལ་ཕུལ་བ་རེད། ཨ་ནི་ཁོ་རང་ཆ་ཚང་ཞིག་གཟིགས་བྱས་ཁྱེད་རང་ཚོའི་བསྡོམས་འབོར་དེ་ངས་ལོ་གཅིག་གི་སྔོན་རྩིས་ལས་མང་རུ་འགྲོ་གི་འདུག་ཟེར་ནས་ཁོ་རང་གསུང་གི་འདུག་དེ་ང་ཚོ་ལོ་གཅིག་ནང་ལོགས་ཚང་མ་བྱེད་རོགས་ཞེས་ཞུ་གི་ཡོད་མ་རེད་བ། དེ་ཡིན་དུས་ཁོ་རང་གི་ག་བར་ནར་གི་ངོས་ནས་ཡང་ག་བར་ནར་ལ་སྔོན་རྩིས་ཟུར་དུ་ཡོད་རེད། ཨ་ནི་ཧིལ་ཀའུན་སིལ་ལ་ཟུར་དུ་ཡོད་རེད། ཨ་ནི་ག་བར་ནར་གིས་ག་རེ་གནང་ཐུབ་ཀྱི་རེད། ཧིལ་ཀའུན་སིལ་ག་རེ་གནང་ཐུབ་ཀྱི་རེད། ཨ་ནི་དེ་གནང་མ་ཐུབ་པ་དེ་གས་ད་ང་ཚོས་བྱེད་དགོས་ཀྱི་རེད་བ། དེ་ཡིན་དུས་ད་ལྟ་དཀའ་ངལ་ཆེ་ཤོས་གཅིག་དེ་ས་ཆ་གི་གནས་ཚུལ་དེ་གཅིག་རེད་ཤག་ཁ་སང་ལ་དྭགས་ལ་ད་ལྟ་བར་དུ་རེ་ཝེ་ནིའུ་ཌི་པཱརޓ་མེན་ཊི་ཟེར་ཚད་ལྡན་ཅིག་བྱུང་མི་འདུག་ས་ཆ་སུའི་མིང་སྒང་ལ་ཡིན། ང་ཚོ་བོད་པ་ལ་གཡར་བཞག་རྒྱུ་ཚོ་ཡིན་ནའི་རེད། སྤྲད་བཞག་རྒྱུ་ཡིན་ནའི་རེད། བོགས་མ་བཏང་རྒྱུ་ཡིན་ནའི་ཚང་མ་ཤོག་གུ་དཀར་པོ་ཅིག་སྒང་ལ་ཡང་ཡི་གེ་བྲིས་བཞག་པ་མ་གཏོགས་ཅིག་གིས་གཞུང་རང་གི་ལས་ཁུངས་ནས་མར་སྤྲད་བཞག་པའི་ཡི་གེ་ཚོ་དཀོན་པོ་འདྲ་བོ་ཅིག་རེད་ཤག་དེ་ཚོ་ཚང་མ་ལོ་ད་ད་ལྟ་བཟོ་དགོས་ཡ་གནས་སྟངས་ཡིན་དུས་ད་ས་ཆ་ག་རེ་ཡོད་པ་དེ་བདག་པོ་རྒྱག་ཡ་དེ་གལ་ཆེ་པོ་འདུག་བྱས་ཙང་ལོ་རྗེས་མའི་ལས་གཞི་ནང་ལོགས་ལ་ཕལ་ཆེར་ས་ཆ་ཡོད་བསྡད་པ་དེ་གས་དེ་ར་བ་བསྐོར་ཡ་དང་དེ་ཚོ་ང་ཚོ་རོགས་བྱེད་ཡ་དང་སྔོན་ལ་བྱེད་དགོས་ཡ་དང་། ཨ་ནི་མ་འོངས་པ་ད་ བསམ་བློ་བཏང་ཡ་གཙོ་བོ་དེ་རྒྱ་གར་དབུས་གཞུང་གི་ངོས་ནས་ད་ལྟ་ཀོ་རོར་1500་ཀྱི་ད་བོད་ནང་ལོགས་ལ་ཞའོ་ཀང་ཟེར་ལབ་ནས་རྒྱ་ནག་གཞུང་གིས་མཐའ་མཚམས་ད་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་ཡོད་ན་མཐའ་མཚམས་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་དེའི་ལས་གཞིའི་འོག་ནས་ཨ་ནི་ས་མཚམས་ལ་གྲོང་པ་མང་པོ་ཞིག་བརྒྱབ་ཡོང་གི་ཡོད་རེད་པ། ད་དེའི་ཁ་གཏད་བཟོ་འདྲ་ཅིག་ལ་རྒྱ་ནག་གི་Vibrant Villages ལབ་ནས་གྲོང་གསེབ་ཚགས་ཚུད་ཟེར་ཡ་བཟོ་འདྲ་དེ་འདྲའི་ལས་གཞི་གི་འོག་ནས་ཀོ་རོར་1500་ཞིག་ལ་དྭགས་རང་ལ་འདུག་ད་དེ་བོད་པ་དང་ལ་དྭགས་ཡུལ་མི་དང་ཚང་མ་གི་ཆེད་དུ་བེད་སྤྱོད་བཏང་ཡ་ཡིན་པས། དེ་ཚོ་ཚང་མ་ལ་བསམ་བློ་བཏང་བ་ཡིན་ན་ད་སྔོན་མ་དང་མ་འདྲ་བར་ལ་དྭགས་ནང་ལོགས་ལ་ཡ་བོད་པ་ལ་ལྟ་སྟངས་ཚོ་ད་ལྟ་འགན་འཁྱེར་མཁན་སུ་ཡིན་པ་ཡིན་ནའི་ཐོག་མ་ང་ཐུག་པའི་སྐབས་ནས་བྱས་ནས་ཁོ་ཚོས་ང་ཚོ་བུ་སྤུན་ནང་བཞིན་ཡིན་ཟེར་ནས་བཤད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁོ་རང་ཚོ་ལ་བཀའ་མངགས་གནང་བ་བྱུང་ཡོད་རེད། ཁྱེད་རང་ཚོས་ང་ལ་ཡ་དེ་ག་གུས་ཞབས་ནང་བཞིན་ངས་མི་མང་ལ་ལྟ་ཤོག་ཨ་ཟེར་ནས་འདུག་ཟེར་ནས་བཀའ་གནང་བ་དེ་བྱུང་ཡོད་རེད། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚོའི་འབྲེལ་བ་ཤུགས་ཆེ་ཤོས་དེ་ཧི་མ་ལ་ཡའི་རི་རྒྱུད་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་ལ་དྭགས་ལ་ད་ན་ནིང་གཞེས་ནིང་ལོ་ཁོང་ཚོ་མར་ཅིག་གདན་འདྲེན་ཞུས་པ་རེད་དེ། རྒྱལ་བ་རིན་པོ་ཆེ་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་དེ་ད་ལོ་འཁྲུངས་སྐར་དེ་ལ་སི་ཀིམ་Chief Minister གོ་ལེ་ཇི་ཕེབས་པ་རེད། ཨ་ནི་ད་རིང་ཕལ་ཆེར་ཉི་མ་ཁ་ཤས་རྗེས་ལ་ཡང་ཕྱི་ཟླ་9་པའི་ནང་ཨ་རུ་ན་ཅལ་Chief Minister གིས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཆེད་དུ་ཕེབས་ཀྱི་ཡོད་རེད། ཨ་ནི་གོ་སྟོན་སྐབས་ལ་ཕེབས་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། ཧི་མ་ཅལ་Chief Minister་ཟླ་ཉིན་ང་ཚོ་འཁྲུངས་སྐར་གདན་འདྲེན་ཞུས་པ་རེད། དེ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་ང་ཚོའི་བོད་པའི་གི་རིག་གཞུང་དང་མཐུན་པ། ཨ་ནི་དུས་རྒྱུན་འདི་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་ནང་བཞིན་བྱས་ནས་དེ་ཧི་མ་ལ་ཡའི་རི་རྒྱུད་མི་ཚོ་ལ་ང་ཚོས་སློབ་སྦྱོང་སྤྲད་ཡ་དང་དེ་ཚོ་ཚང་མ་དེ་ང་ཚོས་གང་ཐུབ་ཐུབ་ཅིག་བྱེད་དགོས་རེད་ཟེར་ད་ལྟ་སྐུ་མདུན་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་དེ་མུ་མཐུད་ནས་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་འཁྱོངས་བྱས་བསྡད་ཡོད་དུས་ཙམ་པ་ལ་ད་དེའི་འབྲེལ་བ་དེ་ང་ཚོ་ཡག་ཏུ་ཡག་ཏུ་འགྲོ། ལགས་སེ། སྐུ་ངོ་ཉེ་ཆར་ད་སྤྱི་ཟླ་6་པའི་ནང་ལ་ཡ་ཨ་རི་གི་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་གིས་Democracy Service Medal ཞེས་བྱས་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་ནི་མང་གཙོ་ཞབས་ཞུའི་གཟེངས་རྟགས་ཅིག་ཕུལ་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱིས་ནི་སྲིད་སྐྱོང་མཆོག་ལ་ཡ་ཨ་ནི་མང་གཙོ་ཞབས་ཞུ་གཟེངས་རྟགས་དེ་ཕུལ་བ་དེ་གིས་ད་ཅིག་མཚོན་དོན་རེད། ངོས་འཛིན་ག་འདྲ་ཅིག་མཚོན་གྱི་ཡོད་རེད་དགོངས། ད་འདི་གནང་མཁན་འདི་National Endowment for Democracies ཞེས་པའི་གི་ད་སྒྲིག་འཛུགས་ཆེན་པོ་ཅིག་ཡོད་རེད། མང་གཙོ་དང་འབྲེལ་བ་ཡོད་པའི་གི་དེ་ང་ཚོ་ལོ་མང་པོ་ཅིག་ད་བོད་པའི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་ཡོད་བསྡད་མཁན་ཅིག་རེད། འཛམ་བུ་གླིང་རྒྱལ་ཁབ་མང་པོ་དང་ས་ཁུལ་མང་པོ་མང་གཙོ་མེད་ས་རང་དབང་མེད་ས་དེ་ཚོའི་ནང་ལོགས་ལ་ཡ་ད་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ཁོ་རང་ཚོའི་ངོས་ནས་ད་ལྟ་བར་དུ་ང་ཚོར་ཆེ་མཐོང་ཕུལ་ཡ་དེ་ཐེངས་མ་དང་པོ་མ་རེད། 2011་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡང་ཅིག་ད་ལྟ་མང་གཙོ་ཞབས་ཞུ་གི་གཟེངས་རྟགས་ཅིག་ཕུལ་ཡོད་རེད། དེ་ནས་2016་ལོ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཚན་ཐོག་ལ་ཡང་ད་ལྟ་ཁོང་ཚོས་Democracy Award ཟེར་ནས་ཡང་མང་གཙོ་གི་གཟེངས་བསྟོད་ཟེར་ད་དེ་གཉིས་རིམ་པ་གཉིས་ཡོད་རེད། Democracy Award དེ་ཚོ་ད་རིང་དེ་ལ་ཡིན་པ་ཡིན་ནའི་Tibet Action Institute ལ་གནང་ཡོད་རེད་བ། དེ་ཡིན་དུས་Democracy Service Medal དེ་ངོ་བོ་དེ་གང་ཟག་ལ་ཡིན་པའི་གི་ངོ་བོ་འདྲ་བོ་ཅིག་རེད་ཤག་དེ་བྱེད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཉིས་པ་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་བྱས། ད་ལྟའི་གི་སྲིད་སྐྱོང་མིང་ཐོག་ཐེངས་གཉིས་པ་བཟོ་འདྲ་ཅིག་རེད། ད་དེ་གང་ཟག་ལ་ཕུལ་གྱི་ཡོད་པའི་ངོ་བོ་འདྲ་བོ་ཅིག་རེད། ད་རིང་འདིར་ཆ་བཞག་པ་ཡིན་ནའི་ཕུལ་ཡུལ་གཞན་པ་དེ་གའི་དེ་བཞི་ཡོད་རེད། ད་ང་ཚོ་ཕུལ་བའི་གི་གཅིག་དེ་Speaker Nancy Pelosi རེད། ད་ལོ་བསྡོམས་ན་དེ་ག་ཅིག་ཨ་རིའི་ནང་ལ་ཡ་ཕྱག་ལས་གནང་། ཨ་རིའི་ནང་ལོགས་ལ་ཡ་ད་བུད་མེད་ནང་ནས་ད་གཞན་དང་མི་འདྲ་བ་ཅིག་ནུས་སྟོབས་ཆེན་པོ་ཅིག་བྱུང་བ་རེད་བ། འདུག་སེ་རེད། དེ་ནང་བཞིན་བྱས་ནས་གྲོས་ཚོགས་གོང་མའི་གི་སྤྱི་མཐུན་ཚོགས་པའི་གི་འགོ་ཁྲིད་Mitch McConnell ད་ལོ་མང་པོ་ཞེ་པོ་ཅིག་གྲོས་ཚོགས་གོང་མའི་འགོ་ཁྲིད་བྱས་ནས་བསྡད་པ་རེད། སྤྱི་མཐུན་ཚོགས་པའི་ངོས་ནས་ཁོ་རང་ལ་ཅིག་ཕུལ་བ་རེད། དེ་ནས་ཅིག་ཕུལ་ས་དེ་ད་ཉེ་ཆར་ད་ལྟ་ཁོ་རང་གློད་གྲོལ་བྱུང་སོང་། ཨ་རི་དང་ར་ཤི་ཡ་བར་ལ་བཙོན་པ་ཕར་ཚུར་བརྗེ་ལེན་བྱས་པའི་སྐབས་དེ་ལ་ཁོ་རང་གློད་གྲོལ་བྱུང་བ་རེད། པུ་ཏིན་ལ་ཡ་ཁ་གཏད་བཅག་ནས་ཡར་ལངས་མཁན་ཁོ་རང་གི་སྐུ་ཟླ་དེ་ཕེབས་ཡོད་རེད། ཁོ་རང་གི་བཟའ་ཟླ་དེ་ད་ཕ་གི་ར་ཤི་ཡ་ལ་ད་སྐབས་དེ་དུས་ལྷག་དེར་ད་ལྟ་བཙོན་གྲོལ་ཐོབ་ཡོད་ཀྱི་རེད། འདུག་སེ་གཅིག་དེ་ད་ལྟ་བེ་ལ་རུས་ཀྱི་ཨ་ནི་དམངས་གཙོ་རྩོད་མཁན་འོས་ཐོབ་ཨ་ནི་དབང་ཆ་ཟིན་ཡ་མ་རག་བྱས་ད་ལྟ་ལུ་ཀ་ཤེན་ཀོ་ད་མར་ཕུད་བཞག་པའི་དེ་བྱེད་དུས་ཁོང་ཚོ་གང་ཟག་བཞི་དེ་མི་སྐད་གྲགས་ཆེན་པོ་རེད། བྱས་རྗེས་མང་པོ་བཞག་ཡོད་རེད། ད་ང་འདྲ་པོ་ཕྱིན་པ་ཡིན་ན་ང་བྱས་རྗེས་ཞེ་པོ་དེ་འདྲ་ག་རེ་བཞག་ཡ་གང་ཡང་ཡོད་མ་རེད། ད་སྤྱི་འཐུས་ལོ་20་ཡས་མས་ཤིག་ལས་ཀ་བྱས་ཡོད་རེད། འཛིན་སྐྱོང་ལ་ལོ་3་འགྲོ་གི་ཡོད་རེད། དེ་འདྲ་ཅིག་རེད། ཡིན་ནའི་ངས་ག་དུས་ནས་ཞུ་བསྡད་ཡ་དེ་ད་ བཀའ་ཤག་སྐབས་16་པའི་གི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དེ་ད་ལྟ་བར་དུ་ང་ཚོ་ད་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་ནང་བཞིན་ཅིག་ང་ཚོ་དབུ་ཁྲིད་ཅིག་བྱུང་བྱས་ཁོང་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་འདི་ནང་བཞིན་ཅིག་ང་ཚོ་ཡོང་སྲིད་ཀྱི་མ་རེད་ཟེར་ལབ་ཤེས་ཡ་ཡོད་མ་རེད། དེ་ཡིན་ནའི་ཁག་པོ་རེད་ཟེར་ནས་ཞུ་ཕལ་ཆེར་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡིན་དུས་ད་ང་དང་ང་འདྲ་བོ་དེ་འདྲ་རྐྱང་རྐྱང་ཅིག་སྲིད་སྐྱོང་ཡར་རིམ་པ་བྱས་ནས་སླེབས་ནས་ཡོང་གི་ཡོད་དུས། ཨ་ནི་ང་ཚོའི་གི་ད་སྒྲིག་འཛུགས་དེ་གཙོ་བོ་བྱས་བྱས་སྒྲིག་འཛུགས་དེ་མདུན་ལ་བཞག་གང་ཟག་དེ་གཉིས་པ་བྱས་བྱས་ཨ་ནི་གང་ཟག་བརྗེ་པོ་ཐེབས་ཀྱི་ཐེབས་ཀྱི་ཐེབས་ཀྱི་འགྲོ་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་འདིའི་གི་སྲིད་བྱུས་དེའི་ངོ་བོ་ཐོག་ནས་ང་ཚོ་ག་རེ་ཡོང་གི་ཡོད་པ་ཡིན་ནའི་གྲུབ་འབྲས་ཏོག་ཙམ་ཐོན་གྱི་ཡོད་པ་ཡིན་ནའི་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོའི་སྙིང་སྟོབས་ལ་བརྟེན་ནས་ཡོང་གི་ཡོད་རེད། རྒན་རབས་ཚོ་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་དེ་ཚོ་ཚང་མ་ལ་ང་ཚོ་ངོས་འཛིན་བྱས། ཆེ་མཐོང་དེ་གི་མཚོན་བྱེད་ལ་ད་ང་ཚོའི་མིང་ཐོག་ལ་གནང་བཞག་པ་བཟོ་འདྲ་ཞིག་མ་གཏོགས་ང་སྒེར་གཅིག་པུ་གཅིག་གི་ཞེ་པོ་འཇོན་ཡིན་བསམ་བསམ་འདྲ་བོ་ཞིག་གང་ཡང་དྲན་གྱི་མི་འདུག་ད་ད་ལྟ་ཡིན་ན་ང་རང་ཚོའི་ད་ལྟ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་དེ་ཨ་རིའི་གཞུང་ནས་གནང་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་ང་རང་ཚོའི་སྐུ་ངོ་མཆོག་གིས་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ནའི་རེད། ཨ་ནི་གསུང་བཤད་གནང་བའི་སྐབས་ལ་ཡ་ད་རྒྱལ་ཁབ་ཁེ་ན་ཌ་རེད། ད་ག་ནང་བཞིན་གྱི་ཡོ་རོབ་ཁུལ་ནང་ལོགས་ལ་ཡ་ད་ད་ག་རང་ཨ་ནི་ཁྲིམས་ཡིག་འདི་ལྟ་བུ་ཡང་ན་གྲོས་ཆོད་དེ་འདྲའི་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་དེ་འདྲའི་གཏན་འབེབས་གནང་ཡ་ལ་ཡ་ད་ང་ཚོ་ཞུ་སྐུལ་རབ་དང་རིམ་པ་གནང་ཡོད་རེད་ལ། ད་ད་དུང་མུ་མཐུད་གནང་ཡ་གི་འཆར་གཞི་ཡོད་རེད། ད་ང་རང་ཚོའི་གི་ད་ཅིག་ས་གནས་དེ་ཚོ་ནང་ལ་བྱང་ཨ་རིའི་ཁུལ་ལ་ཡིན་ནའི་རེད། ཡོ་རོབ་ཁུལ་ལ་ཡིན་ནའི་རེད། ས་ཆ་གཞན་པའི་ནང་ལ་ཡོད་པའི་ཨ་ནི་སྐུ་ཚབ་དོན་གཅོད་གཙོ་བོར་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པ་ལ་སོགས་པ་ཁོང་རྣམ་པའི་ངོས་ནས་ད་ཅིག་བོད་མི་སྤྱི་ཡོངས་ཀྱིས་གནང་དགོས་ཡ་གི་ཨ་ནི་ལས་དོན་དང་མཇུག་སྐྱོང་ཟེར་དགོས་རེད། ཡང་ན་ཅིག་འོག་གྲབས་གནང་དགོས་ཡ་གི་ལས་དོན་ག་འདྲས་འདྲ་བོ་ཡོད་རེད་གོ། ད་ད་ལྟ་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པ་དང་ག་རེ་བྱེད་དགོས་རེད་ཟེར་ཡ་སྐད་ཆ་དེ་ཨ་ནི་ང་ཚོ་སྔོན་ལ་སླེབས་པ་རེད། དེ་ཡིན་དུས་དོན་གཅོད་ཚང་མ་ལོག་ལ་ཡང་སོ་སོ་སོའི་ཁྱབ་ཁོངས་ཀྱི་རྒྱལ་ཁབ་སོ་སོའི་གི་ཕྱི་སྲིད་ལས་ཁུངས་དང་ཨ་ནི་བློ་འདོན་ལྟེ་གནས་ཁང་ནམ་རྒྱུན་ཉེ་པོ་ཡོད་ས་དེ་ཚོ་ལ་ཅིག་རྩོམ་འདྲ་བོ་ཞིག་བྲིས་ཡ་དེ་བས། བརྒྱུད་ལམ་ཁག་ངོ་ཤེས་ཚོ་ལ་ཡང་དེ་ཐོག་ལ་ཡང་ཅིག་བརྒྱུད་ལམ་ནང་ལ་ཏོག་ཙམ་སྟོན་ཐུབ་ཡག་གི་ཐབས་ཤེས་དེ་འདྲ་ཡོད་དམ་མེད། ཨ་ནི་ཆབ་སྲིད་པ་དེ་ཚོ་ལ་འབྲེལ་བ་བྱས་དེ་ཚོ་དེ་ང་དེ་དོན་གཅོད་ཚང་མ་ལོག་ལ་མངགས་བྱས། ཨ་ནི་དོན་གཅོད་སོ་སོ་སོའི་གི་ཁྱབ་ཁོངས་ལུང་པ་སོ་སོ་སོ་ལ་ད་འབྲེལ་བ་ག་འདྲ་ཞུས་ཡོད་མེད་དེ་ཡང་ཕྱི་དྲིལ་ལས་ཁུངས་ལ་སྙན་ཐོ་འབྱོར་བསྡད་ཡོད་རེད། དེ་ནས་ད་ལྟ་ཁྱེད་རང་གསུང་ཡ་དེ་ད་ང་ཁ་སང་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་བོད་པའི་གནད་དོན་འདི་འཛམ་བུ་གླིང་ནང་ལ་ཏོག་ཙམ་ཕྱི་དྲགས་ཡོང་ཡ་དེ་ཡང་མིན་ན་བོད་ནང་ལ་ཡོད་མཁན་བོད་མི་ཚོ་དཀའ་སྡུག་མྱངས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་གོ་རྟོགས་ཏོག་ཙམ་ཡོང་གི་ཡོད་རེད། ཕྱི་དྲགས་ཏོག་ཙམ་ཡོང་གི་ཡོད་རེད། ད་འདི་མི་མང་དཀའ་ངལ་མྱངས་པའི་རྒྱུ་མཚན་ལ་བརྟེན་ནས་རེད་བ། ད་དེ་མ་ཡིན་པ་བོད་དོན་གྱི་དྲིལ་བསྒྲགས་ཏོག་ཙམ་རྒྱལ་སྤྱིའི་ནང་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྒྱུ་མཚན་ལ་བརྟེན་ནས་ཡོང་གི་འདུག་བ། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་ན་རེད། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཡིན་ནའི་རེད། ཨ་ནི་ཅིག་མཐོ་སློབ་སློབ་གཉེར་ཁང་མང་པོ་ཞེ་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་གཟེངས་བསྟོད་དེ་འདྲའི་ཕུལ་བཞག་པ་དང་དེ་འདྲའི་གི་རྒྱུ་མཚན་བརྟེན་ད་ད་རིང་ཐེངས་དང་པོ་ཅིག་རྒྱལ་ཁབ་ཅིག་གི་ཐག་གཅོད་ཀྱི་འོག་ནས་ཨ་ནི་ང་ཚོ་བོད་པ་ཚོ་ཏོག་ཙམ་དགའ་འོས་པ་འདྲ་བོ་ཅིག་གནས་ཚུལ་ཅིག་བྱུང་བ་རེད། ད་འདི་མང་ཚོགས་ནང་ལོགས་ལ་དགའ་སྤྲོ་བྱེད་འོས་པ་རེད། དེ་ཡིན་ནའི་ང་ཚོ་ལས་ཀ་བྱེད་མཁན་ཅིག་ངོས་ནས་བལྟས་པ་ཡིན་ན་ད་གོམ་པ་མདུན་སྤོས་ཅིག་བརྒྱབ་པ་རེད་པས། ང་ཚོ་རྡོ་ཚིགས་ཅིག་བརྒལ་བ་རེད་པས་ཟེར་ན་བརྒལ་བ་རེད། མའིལ་སི་ཊོན་ཅིག་བརྒལ་བ་རེད་པས་ཟེར་ན་བརྒལ་བ་རེད། ཡིན་ནའི་ད་ལས་ཀ་བྱེད་ཡ་དེ་བས་ཀྱང་མང་ང་ལྷག་བསྡད་ཡོད་པ་དང་། ལྷག་པར་དུ་ད་ལུང་པ་སོ་སོ་སོའི་ནང་ལོགས་ལ་བོད་པ་ཡོད་བསྡད་སའི་གི་ལུང་པ་ཚོ་ཡིན་པ་ཡིན་ན། ད་ཞུ་གཏུག་བྱེད་མཁན་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ད་དོན་གཅོད་ལས་ཁུངས་གཙོ་བོ་བྱས་པའི་གི་ད་ཚང་མ་ལོག་ཧ་རུ་བུ་རུ་བྱས་བྱས་ད་གཞུང་སོ་སོ་སོའི་ནང་ལོགས་ལ་དེ་ངས་དེ་སྔ་ཡང་ཞུ་དུས་གཞུང་འདིའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཚོ་ཤེས་པ་བྱས། གཞུང་འདི་དང་རྒྱ་ནག་གི་བར་གྱི་འབྲེལ་བ་གི་གནས་སྟངས་ཚོ་ཤེས་པ་བྱས་བྱས་ཨ་ནི་གོམ་པ་ག་འདྲས་རྒྱག་དགོས་འདུག་མགོ་བརྒྱུད་ས་རག་གི་འདུག་པས། ལག་པ་བརྒྱུད་ས་རག་གི་འདུག་པས། གཟུགས་པོ་བརྒྱུད་ས་རག་གི་འདུག་པས། ག་འདྲས་བརྒྱུད་ས་རག་གི་འདུག་ག་ཟེར་ན། ལུང་པ་སོ་སོ་སོ་གི་ཆབ་སྲིད་འགྲོ་སྟངས་མི་འདྲ། དཔེར་ན་བྱང་ཨ་མི་རི་ཀ་གཅིག་པོ་ནང་ལོགས་ལ་དཔེ་མཚོན་ཞུ་བསྡད་ཡ་དེ། ཨ་མི་རི་ཀ་དེ་སྲིད་འཛིན་ལམ་ལུགས་འོག་འགྲོ་བསྡད་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་གཉིས་མ་གཏོགས་ཡོད་མ་རེད། ལས་ཀ་བྱེད་སྟངས་ངོ་བོ་ཁ་ཁ་ཅིག་རེད། དེའི་ཁྱིམ་མཚེས་རྒྱལ་ཁབ་དེ་ག་རང་ཐག་ཉེ་པོ་ཞེ་དྲག་རེད། ཁོ་ཚོ་ཕྱི་འབྲེལ་གྱི་སྲིད་ཇུས་ཚོ་ག་ལ་གང་འཚམ་ཉེ་པོ་ཟིན་གྱི་རེད་དེ། ཡིན་ནའི་ཁེ་ན་ཌ་འདྲ་པོ་ཕྱིན་པ་ཡིན་ན་དེ་དབྱིན་ཇིའི་གི་གྲོས་ཚོགས་ལ་དཔེ་ལྟ་བྱས་ད་བྱུང་བཞག་པའི་ཆགས་བསྡད་ཀྱི་ཡོད་རེད། ཝེསྟ་མིན་སི་ཊར་གྱི་ཌི་མོ་ཀ་ར་སི་གི་འོག་ལ་ཡ། དེ་ནས་ལམ་ལུགས་ཁོ་རང་ཁ་ཁ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁེ་ན་ཌ་ལ་འབྲེལ་བ་བྱེད་དུས་ཙམ་པ་ཡང་གཞུང་འཛིན་ཚོགས་པ་དང་ཕྱི་སྲིད་ལས་ཁུངས་དེ་ལ་མང་ང་བྱེད་དགོས་ཡ་རེད། ཨ་རི་ཡིན་ན་ཕྱོགས་གཉིས་ཀ་གལ་ཆེན་པོ་ཆགས་བསྡད་ཡ། སྤྱིར་བཏང་གི་ང་ཚོ་རྒྱལ་ཁབ་ག་འདྲ་ཕྱིན་པ་ཡིན་ནའི་ང་ཚོས་ག་དུས་ནས་ཨོལ་པར་ཊི་ཡང་མིན་ན་བའི་པར་ཊི་སན་ཆབ་སྲིད་ཚོགས་པ་གཉིས་མ་གཏོགས་མེད་ན་ཆབ་སྲིད་ཚོགས་པ་གཉིས་ཀ་གི་འདུས་པའི་གི་རྒྱབ་སྐྱོར་འཚོལ་ཡ་དང་། ཆབ་སྲིད་ཚོགས་པ་དུ་མ་ཡོད་ས་ཡིན་པ་ཡིན་ན་ཨ་ནི་ཚང་མ་གི་རྒྱབ་སྐྱོར་འཚོལ་ཐུབ་ཡ། རྒྱ་གར་ནང་ལ་ཡིན་ནའི་all party རེད། དབྱིན་ཇི་ལུང་པ་ཡིན་ནའི་ད་ག་པར་ཡིན་པ་ཡིན་ནའི་all party རང་འདུག་བྱས་འགྲོ་བསྡད་ཀྱི་ཡོད་དུས་ཡང་ང་ཚོ་ཆབ་སྲིད་ཚོགས་པ་གཅིག་ལ་ཁ་འཁྱོག་པ་དང་དེ་འདྲ་བྱུང་བ་ཡིན་ན་ཡང་ཁོ་མ་འོངས་པའི་གི་ཡང་འདི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཚང་མ་ལ་བསམ་བློ་བཏང་དགོས་ཀྱི་ཡོད་དུས། ཨ་ནི་འདིའི་ལས་འགུལ་འདི་འདྲ་ཅིག་ད་སོ་སོ་སོའི་གི་གཞུང་ལ་ཡང་ག་ཚོད་ཅིག་ཐུབ་ས་རེད་ཐུབ་ས་མ་རེད་དེ་ཚོའི་སྤེལ་བའི་གི་བརྒྱུད་ནས་མང་ཚོགས་ནང་ལོགས་ནས་གོ་རྟོགས་ཅིག་ཡོང་གི་རེད་པ། དཔེར་ན་ང་ཚོ་ལངས་ཕྱོགས་འདི་འདྲ་ཅིག་ཟིན་པ་ཡིན་ན་རྒྱབ་སྐྱོར་དེ་ག་ཞིག་ཡོང་གི་འདུག་དེ་འདྲ་ཅིག་ཟིན་པ་ཡིན་ན་དེ་འདྲ་ཅིག་ཡོང་གི་འདུག་ཟེར་ཡ་གི་གནས་སྟངས་ཅིག་ཡོང་ན་ཨ་ནི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་མགོ་ཚོས་ཡ་ལ་ཕན་ཐོགས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་དེ་ཚོ་ཕྲན་ག་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གིས་ལོ་40་50་དཀའ་ལས་བརྒྱབ་བྱས་རྒྱལ་ཁབ་དེ་གའི་ཚང་མ་ལོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་པ་རེད། ད་འདི་ང་ཚོ་ལམ་སང་ལོ་གཅིག་གཉིས་ནང་ལོགས་ལ་མེད་པ་བཟོ་ཐུབ་ཡ་ཁག་པོ་ཞེ་དྲག་རེད། རྒྱ་ནག་གི་ཤུགས་རྐྱེན་ད་དུང་ཤུགས་ཆེན་པོ་བསྡད་བསྡད་ཡོད་རེད་བ། དེ་ང་ཚོའི་སྙོབ་ས་དེ་ད་རང་དབང་ལུང་པ་དང་མང་གཙོ་ཡོད་ས་ལ་སྙོབ་ཐུབ་ཀྱི་རེད་མ་གཏོགས་གཅིག་གི་རྒྱ་ནག་ནང་བཞིན་གྱི་སྲིད་དབང་སྒེར་གཅོད་བྱེད་བསྡད་མཁན་དང་དེ་ཚོའི་གི་ངོ་བོ་གཅིག་པ་ཚོ་ལ་ང་ཚོས་སྙོབ་ཐུབ། ང་ཚོས་འགྲེལ་བཤད་རྒྱག་པ་ཕྱིན་པ་ཡིན་ནའི་འགྲེལ་བཤད་ཟུག་ས་གང་ཡང་ཡོད་མ་རེད། དེ་ཡིན་དུས་ད་ཚང་མ་ལོག་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། སོ་སོ་སོའི་ལུང་པ་ནས་དང་པོ་སོ་སོ་སོའི་ལུང་པའི་ནང་ལ་འགོ་འཛུགས་བྱས། སོ་སོ་སོའི་ལུང་པའི་གི་ཆབ་སྲིད་འགྲོ་སྟངས་ཚོ་ལ་བལྟས་ནས་གྲོས་ཆོད་ངོ་བོ་ཐོག་ནས་འགྲོ་ཐུབ་ས་རེད་པས། ཕྱི་སྲིད་ལས་ཁུངས་ཀྱི་ལན་ཚོ་ཁ་ཤས་ཅིག་ད་ལྟ་སླེབས་ཡས་འགོ་བཙུགས་ཚར་རེད། དེ་ཡིན་ཙང་ད་ལན་དེ་འདྲ་སླེབས་ཀྱི་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ཡང་ང་ཚོ་འགྲེལ་བཤད་འཕར་མ་ག་རེ་རྒྱག་དགོས་འདུག་ད་དུང་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡག་གི་ཆེད་དུ་ད་དེ་ཚོ་བསམ་བློ་མང་པོ་ཞིག་བཏང་དགོས་པ་རེད་བ། དེ་ཚོ་རྒྱལ་ཁབ་རེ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 ་ལ་བསམ་བློ་ཐབས་ཇུས་རེ་རེ་རེ་བསྒྲིགས་ནས་འགྲོ་དགོས་རེད་མ་གཏོགས་གཅིག་གི་ཡོ་རོབ་རྒྱལ་ཁབ་27རེད་དེ་ལ་ཐབས་ཇུས་གཅིག་བསྒྲིགས་ནས་འགྲིག་གི་རེད་ཟེར་དེ་ཡོང་ཡ་ཡོད་མ་རེད། དཀའ་ལས་མང་པོ་རྒྱག་དགོས་པ་རེད། ཚང་མས་ཀྱི་ཧ་རུ་བ་རུ་བྱེད་དགོས་པ་རེད། ལགས་སོ། ད་རིང་ང་ཚོ་ལ་ཡང་བཅར་འདྲིའི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། སྐུ་ངོ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་རིང་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་བཅར་འདྲི་ཞུས་པའི་དམིགས་བསལ་ལས་རིམ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་རེད། ད་ག་ནང་བཞིན་ཨ་རིའི་གཞུང་ནས་གཏན་འབེབས་གནང་བའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་དེ་བཞིན་ཨ་རིའི་མང་གཙོ་ཁྱབ་སྤེལ་བསྟི་གནས་ཁང་གི་ཨ་ནི་མང་གཙོ་ཞབས་ཞུའི་གཟེངས་རྟགས། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གི་ལ་དྭགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་སོགས། འདས་པའི་ཟླ་ཤས་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་གི་སྐོར་ལ་རྒྱུས་ལོན་ཞུས་ཡོད་པས། རྣམ་པ་ཚོ་ལ་གོ་རྟོགས་རྒྱ་གང་ཆེ་བྱུང་ཡོད་པའི་རེ་བ་ཞུ་གི་ཡོད།